སྡེ་ཚན་འོ་དེ་སྡེ་ཚན་ཡིན་ལབ་ད་གི། སྤྱི་གཟུགས་གྲུབ་པ་འཛིན་པའི་འཛིན་པ་དེ་སྡེ་ཚན་ཡིན་ཟེར་ད། སྡེ་ཚན་མ་ཡིན་པར་ཐལ། དེ་ལྟར་དུ་གྲུབ་པ་འཛིན་པའི་འཛིན་པ་དེ་སྡེ་ཚན་དེ་ལྟར་དུ་གྲུབ་པ་འཛིན་པའི་བློ་ཡི་ཡུལ་དུ་སླེབས་པ་དེ། གྲུབ་ན་བུམ་པ་བདེན་པར་གྲུབ་ཐལ་བ་དེ་འཕེན་ཐུབ་མ་གཏོགས་དེ་གཞན་པོ་གཏོང་རྒྱུ་མ་རེད་ལབ་པ་ནི། དེ་སྤྱི་གཟུགས་ཀྱི་དངོས་པོ་ལ་སྦྱར་ཡིན་ཟེར་གྱི། ཨ་ཕོ། འོ་དེ། དངོས་པོ་ལ་དེ་ལྟར་དེ་འདྲ་གི་ད་ལྟ་ཆོས་ཅན་དཔེ་ལ་དངོས་པོ་ཆོས་ཅན་མེད་ད། དངོས་པོ་ཡོད་རེད་ཟེར་ཆ་མེད་ཆ་མེད་ཟེར་གྱི། དངོས་པོ་ཡོད་ན་དངོས་པོ་ཡོད་ན་དངོས་པོ་རིགས་པའི་དཔྱད་བཟོད་དུ་གྲུབ་པ་དང་། དུ་མ་ཅན་རིགས་པའི་དཔྱད་བཟོད་གྲུབ་པ་ལ་ཁྱད་པར་ཡོད། དེ་རྩ་བའི་བླ་མའི་གསུང་ཆོས་ཡིན་ད་གི། ཁྱད་པར་ཡོད། ད་ཡག་པོ་ཡོད་ཡོད་ཀུན་སློབ་སྐྱེར་ད། བྱས་ད་གི། དུ་མ་ཅན་ལ་རིགས་པའི་དཔྱད་བཟོད་དུ་གྲུབ་པ་ཞིག་ད། རེད། སྟོང་ཉིད་རྟོགས་པ། དངོས་པོ་རྣམས་སྟོང་ཉིད་རྟོགས་པ་འདི་སྐད་ད་ད། ལགས་ཀྱི། འདུས་མ་བྱས་ཀྱི་ཆོས་ལ་སྤྱི་གཟུགས་ཀྱི་དངོས་པོ་གྲུབ་པ་འཛིན་པའི་འཛིན་པ་དེ་སྡེ་ཚན་མ་རེད་ཟེར། ཁྱེད་རང་ཡ་ཡོད་ཡ་མེད་ཚ་བོ་འདྲ་སྟེ། དེ་ཡ་མེད་མ་རེད་ད། ངས་བླ་མའི་ཁུངས་མེད་ཀྱི། ཤེས་རིན་པོ་ཆེ་འདི་སྡེ་ཚན་མ་ཡིན་པ། ཁྱེད་རང་སྡེ་ཚན་ཡིན་ལབ་བསྡད་རེད་བ། དགེ་བཤེས་མེད་པ་དང་མཐུན་གྱི་མི་འདུག་ལབ་ན་ད་ག་ཡིན་མ་གཏོགས་ཅིག་ངས་ད་རང་བླ་མའི་ཁུངས་མེད་མེད་ང་དེ་ཁྱོད་མ་ལན་རྒྱག་དུས། དགེ་བཤེས་ལགས། ལགས་འོ་དེ། ད་གིན་ཁྱོད་ཚོ་གི་རྩ་བའི།